རྒྱ་གར་གྱི་རྒྱལ་ས་ནིའུ་ལྡི་ལིར་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཛ་དྲག་ཆགས་ཏེ་འཚོ་རླུང་ཐོབ་ཁག་པོ་ཆགས་པ་དང་། སྨན་ཁང་དུ་ནད་པ་ངོས་ལེན་མ་བྱས་པའི་རྐྱེན་གྱིས། ནང་མི་སྤུན་མཆེད་རྣམས་ཀྱིས་འུ་ཐུག་ནས་རོགས་པ་སློང་བཞིན་པ་རེད་འདུག་གཞུང་གི་དྲ་རྒྱའི་སྟེང་ལ་རོགས་པ་སློང་སའི་ཁ་པར་ཨང་གྲངས་ལ་འབྲེལ་བ་བྱས་པའི་སྐབས་ལ་ཡ་བྱེད་མཁན་མི་འདུག་ཟེར་བ་དང་། ཉེ་ཆར་གསར་དུ་བཟོས་པ་Sardar Patel Covid-19 Center སྨན་ཁང་གི་མདུན་ལ། བུད་མེད་ཞིག་གིས་རོའི་ཊར་གསར་ཁང་ལ་ཏོག་དབྱིབས་ནད་ཕོག་པའི་རང་གི་པཱ་ལགས་སྨན་ཁང་གིས་ངོས་ལེན་མ་བྱས་པར་ལྷག་པའི་སྐབས་ལ་ཁོང་གིས། And my father is in a very critical condition. I'm getting ངའི་པཱ་ལགས་གྲོངས་ཀྱི་འདུག་ཡང་བསྐྱར་ནང་མི་ཞིག་བློས་གཏོང་ཐུབ་ས་མ་རེད། ཁ་སང་ངའི་གཅུང་པོ་གྲོངས་སོང་ཅེས་བརྗོད་འདུག मैं अभी से दो तीन हॉस्पिटल लेके घूम चुका हूँ। ཧྲི་ཏིག་ཟེར་བའི་བུ་ཞིག་གིས་ཧིན་དི་སྐད་ནང་ངའི་ཨ་མར་ནད་རྟགས་སྡུག་པོ་དེ་ཙམ་མེད། ངས་ཁོང་སྨན་ཁང་གཉིས་གསུམ་ལ་ཁྲིད་པ་ཡིན་ཏེ། ནད་པར་ལྟ་ཙམ་བྱེད་མཁན་མ་བྱུང་། སྨན་ཁང་གི་འཚོ་རླུང་མ་འདང་བ་དང་ཉལ་ཁྲི་མ་འདང་བ་བཤད་དེ། ནད་པར་ལྟ་སྐྱོང་བྱས་ཏེ་སྨན་ཁབ་དང་སྨན་སོགས་སྤྲད་རྩིས་རྩ་བ་ནས་མི་འདུག་སྨན་ཁང་གི་ཕྱི་ནས་ང་ཚོས་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་ནས་ནང་ལ་ལོག་བྱུང་ཅེས་བརྗོད་འདུག एकदम नॉर्मल, बाहर से बोल रहे हैं कोई बात नहीं, हमारे पास अवेलेबल नहीं है। སྨན་ཁང་གིས་ནད་པར་ངོས་ལེན་དང་ལྟ་སྐྱོང་མ་བྱས་པར། ནད་པ་སྨན་ཁང་གི་མདུན་ནས་འདས་གྲོངས་ཕྱིན་པ་བྱུང་ཡོད་པ་དང་། ཉིན་རེ་ནས་ཉིན་རེ་མི་འདས་གྲོངས་འགྲོ་རྒྱུ་མང་དྲགས་པའི་རྐྱེན་གྱིས། ཕུང་པོ་མེར་སྲེག་གཏོང་སར་མ་ཤོང་བའི་རྐྱེན་གྱིས། མོ་ཊ་བཞག་ས་དང་སྤྱི་གླིང་སོགས་ལ་འཕྲལ་སེལ་རིང་མེར་སྲེག་གཏོང་ས་གསར་པ་བཟོས་འདུག་ནིའུ་ལྡི་ལིར་འཚོ་རླུང་ནག་ཚོང་ཁྲོམ་ར་ནས་རིན་གོང་ཆེན་པོ་སྤྲད་ནས་ཐོབ་རྒྱུ་ཡོད་པ་ཆགས་ཡོད་པར་བརྟེན། ལྡི་ལིའི་ཁྲིམས་ཁང་མཐོ་བས་དེ་ནི་འཛིན་སྐྱོང་གི་སྐྱོན་ཆ་ཡིན་པ་དང་། ནག་ཚོང་རྒྱག་མཁན་རྣམས་འཛིན་བཟུང་བྱེད་དགོས་པ་བཀའ་བཏང་ཡོད་པ་རེད། རྒྱ་གར་གྱི་རྒྱལ་སར་སྤྱི་ཟླ་5་པའི་ཚེས་3་བར་འགྲོ་འོང་བཀག་སྡོམ་བདུན་ཕྲག་གཅིག་གི་རིང་ཕར་འགྱངས་བྱས་ཡོད་པ་དང་། རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ནད་པ་མང་ཤོས་ཀྱི་མངའ་སྡེ་མ་ཧ་ར་ཤྲ་ཡིན་པ་དང་། དེ་ནས་ལྷོ་ཕྱོགས་མངའ་སྡེ་ཀེ་ར་ལ་དང་ཀར་ནཱ་ཊ་ཀ་གཉིས་ཡིན་པས། ཀེ་ར་ལ་དང་ཀར་ནཱ་ཊ་ཀ་གཉིས་ཀྱི་ནང་ལ་ནད་པ་ས་ཡ་1་དང་30000་ནས་4་བར་སླེབས་པ་ནི་ནད་པ་མང་ཤོས་ཀྱི་མངའ་སྡེ་ཆགས་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་སུ་བོད་པའི་མི་འབོར་ཆེ་ཤོས་གནས་ཡུལ་ཀར་ནཱ་ཊ་ཀ་རུ་གཟའ་མིག་དམར་གྱི་དགོང་དྲོ་ནས་སྤྱི་ཟླ་5་པའི་ཚེས་12་བར་བདུན་ཕྲག་གཉིས་ཀྱི་རིང་ལ་འགྲོ་འོང་བཀག་སྡོམ་བྱས་འདུག་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་པར་གཞིགས་ན། གཟའ་ཟླ་བའི་ཞོགས་པ་བར་འདས་པའི་ཆུ་ཚོད་24་རིང་ལ་ནད་པ་གསར་པ་202000་བརྒལ་ཡོད་པར་བརྟེན། ཁྱོན་བསྡོམས་ནད་པ་ས་ཡ་17་དང་ཕྱེད་ཀ་ལྷག་ཆགས་ཡོད་པ་དང་། གནད་དོན་མཁས་པ་ཚོས་གྲངས་ཐོ་ངོ་མ་དེ་ལས་ལྷག་པ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ད་དུང་སྤྱི་ཟླ་5་པའི་ཟླ་དཀྱིལ་བར་ནད་ཡམས་ཀྱི་དཀའ་ངལ་ཆེན་པོ་འཕྲད་རྒྱུ་ཡིན་པ་ཚོད་དཔག་བྱས་འདུག་རྒྱ་གར་དང་བོད་ཀྱི་ས་མཚམས་བར་ལ་ཆགས་པ་བལ་ཡུལ་དུ་ཏོག་དབྱིབས་ནད་པ་མང་དུ་འགྲོ་བ་མ་ཟད། རྒྱ་གར་ནས་ཁྱབ་པའི་ཏོག་དབྱིབས་ནད་དུག་གཅིག་གི་ནང་རིགས་རྒྱུན་གཉིས་འགྱུར་བ་སོང་བ་དེ་དང་། དབྱིན་ཡུལ་ནས་རིགས་རྒྱུན་འགྱུར་བ་སོང་བ་དེ་ཡང་རྙེད་སོང་ཅེས་བལ་ཡུལ་གྱི་འགོས་ནད་དང་ནད་ཚོད་འཛིན་ལྷན་ཁང་གི་འགན་འཛིན་ཀྲི་ཤི་ན་པོ་ཌེལ་གྱིས་རོའི་ཊར་གསར་ཁང་ལ་བརྗོད་འདུག་གཟའ་ཉི་མ་བར་བལ་ཡུལ་དུ་ནད་པ་གསར་པ་3000་བརྒལ་ཡོད་པ་དང་། བལ་ཡུལ་ལྷོ་ཕྱོགས་ནེ་པཱལ་གྷན་ཇི་ནས་སྨན་ཁང་དུ་ཏོག་དབྱིབས་ནད་པ་ལོ་གཞོན་པ་དང་ཕྲུ་གུ་གཙོས་པའི་ཁེངས་ནས་ཡོད་རེད་ཅེས་སྨན་པ་ཐ་པ་ཡིས་བརྗོད་འདུག་གཟའ་མིག་དམར་ཉིན་དབྱིན་ཡུལ་ནས་རྒྱ་གར་ལ་སྨན་བཅོས་ཅ་ལག་འབྱོར་བའི་ནང་ལ། དབུགས་ལེན་འཕྲུལ་ཆས་ཝེན་ཊི་ལེ་ཊར་100་དང་འཚོ་རླུང་གཏོང་ཆས་ཀྱི་འཕྲུལ་ཆས་95་འབྱོར་འདུག་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་གཉིས་ཞལ་པར་ཐོག་གླེང་མོལ་གནང་པའི་སྐབས་ལ། ཨ་མི་རི་ཀས་རྒྱ་གར་ལ་དཀའ་ངལ་ཆེ་བའི་དུས་སྐབས་ལ། འཚོ་རླུང་དང་འབྲེལ་བའི་ཅ་ལག་དང་སྔོན་འགོག་སྨན་ཁབ་བཟོ་རྒྱུའི་རྒྱུ་ཆ་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། དེ་བཞིན་རྒྱ་གར་གྱི་ཁྱིམ་མཚེས་དང་ཁ་གཏད་རྒྱལ་ཁབ་པ་ཀི་སི་ཐན་དང་རྒྱ་ནག་གིས་རྒྱ་གར་གྱི་གནས་སྟངས་ཁག་པོ་འཕྲད་པའི་སྐབས་ལ་རོགས་པ་བྱེད་རྒྱུ་གསལ་བསྒྲགས་བྱས་ཡོད་པ་དང་། དེའི་ཐད་ལ་རྒྱ་གར་གཞུང་གིས་ད་ཕན་ལན་འདེབས་བྱས་མི་འདུག་གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།